སློབ་ཚན་24པ། སྤོ་བོས་བཤད་པའི་གཏམ་རྒྱུད་ཟེར་གི་སློབ་ཚན་འདི་ཁྱེད་རང་ཚོ་ལ་འཆད་ཁྲིད་ཞུ་གི་ཡིན། སྤོ་བོས་བཤད་པའི་གཏམ་རྒྱུད། སྤོ་བོ་ཟེར་ན་ང་རང་ཚོའི་ཨ་མའི་པ་ཕ་དང་པ་ཕའི་པ་ཕ་དེ་ཚོ་ལ་ང་ཚོས་སྤོ་བོ་ཟེར་ལབ་ཀྱི་རེད་བ། བྱས་ཙང་སྤོ་བོས་སྤོ་བོ་ལགས་ཀྱིས་གསུངས་བཞག་རྒྱུ་གི་གཏམ་རྒྱུད། ད་གཏམ་རྒྱུད་ཟེར་དུས་སྔོན་མ་སྔོན་མ་གི་སྐོར་ལ་ཡ་ལོ་རྒྱུས་འདྲ་བོ་དེ་ཚོ་ཅིག་སྒྲུང་གཏམ་གྱི་རྣམ་པའི་ཐོག་ནས་བཤད་བཞག་རྒྱུ་དེ་ལ་ཡ་གཏམ་རྒྱུད་ཟེར་ལབ་ཀྱི་རེད་བ། ད་དང་པོ་དེ་ལ་སློབ་ཚན་འདིའི་ནང་གི་ཚིག་དེ་གའི་ཚང་མ་འགྲེལ་བཤད་མདོར་བསྡུས་ཤིག་རྒྱག་གི་ཡིན་ད། རྒྱང་ལྟ། རྒྱང་ལྟ་ལབ་དུས་ཐག་རིང་པོ་རྒྱང་རིང་པོ་ལ་ཡ་མིག་ལྟ་བ་དེ་ལ་རྒྱང་ལྟ་ཟེར་ལབ་ཀྱི་རེད་བ། འབྲུག་སྒྲ། འབྲུག་སྒྲ་ཟེར་ན་ད་ང་རང་ཚོ་ནམ་རྒྱུན་སྲོལ་རྒྱུན་གྱི་ངོས་འཛིན་བྱེད་སྟངས་འདྲ་བོ་ཅིག་གི་ཐོག་ནས་བཤད་བྱ་བ་ཡིན་ན། ནམ་མཁའ་ལ་འབྲུག་ཡོད་རེད་ཟེར། འབྲུག་དེ་སྐད་རྒྱག་གི་ཡོད་རེད། བྱས་ཙང་འབྲུག་སྒྲ་ལབ་ཡག་གི་ཐ་སྙད་དེ་དེ་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་རྨ་བྱས་འབྲུག་སྒྲ་ཐོས་པ་ཡིན་ན་སྒྲོ་གུར་ཕུག་གི་རེད་ཟེར། དེ་འདྲ་དང་དེ་འདྲའི་གི་ད་བཤད་ཚུལ་ལ་བརྟེན་ནས་གང་ལྟར་ནམ་མཁའ་ལ་ཡང་འབྲུག་ཅིག་ཡོད་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་རྒྱ་མཚོའི་རླངས་པ་ལ་བརྟེན་ནས་ཨ་ནི་སྤྲིན་པ་བྱུང་བ་དང་། སྤྲིན་པ་དེ་ལ་བརྟེན་ནས་ད་སྤྲིན་པ་དེ་ཚོ་ཕར་ཚུར་ཐུག་པ་ལ་བརྟེན་ནས་ཨ་ནི་སྒྲ་གྲགས་པ་ལ་བརྟེན་ནས་ཨ་ནི་སྐད་དེ་བྱུང་རེད་བ། སྐད་དེ་བྱུང་དུས་འོ་དེ་ལ་ཡ་ཨ་ནི་ད་ལྟ་ང་ཚོས་ངོས་འཛིན་བྱ་གི་འབྲུག་སྒྲ་ཟེར་དེ་ཡིན་ཡ། ད་ཚན་རིག་གི་ཐོག་ནས་ཨ་ནི་སྤྲིན་པ་འདར་བ་ལ་བརྟེན་ནས་སྐད་དེ་བྱུང་བ་རེད། ལོ་ཏོག་ལོ་ཏོག་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། སྟོན་ཁའི་དུས་སུ་ཞིང་པ་དེ་ཚོས་ཨ་ནི་ཞིང་ཁའི་ནང་ལ་ཡ་ཨ་ནི་ཞིང་ཁའི་ནང་ལ་ཡ་ད་ཅིག་འབྲས་བུ་ཡག་པོ་བྱུང་རྒྱུ་དེ་ཚོ་ལ་ཡ་ལོ་ཏོག་ཟེར་ལབ་དགོས་རེད་བ། སྤྱིར་བཏང་ལོ་ཏོག་བཏབ་དུས་མ་མང་ཆེ་བ་དཔྱིད་ཀ་དང་མཚམས་མཚམས་དགུན་གྲོ་ལ་དགུན་ཁའི་དུས་སུ་ཡང་ལབ་མཁན་དེ་འདྲ་ཡོད་རེད། བྱས་ཙང་ཨ་ནི་དེ་ལ་ཡ་འབྲས་བུ་ཡག་པོ་བྱུང་རྒྱུ་དེ་ལ་ཡ་ལོ་ཏོག་སྟོན་ཐོག་སྟོན་ཁའི་དུས་སུ་ཐོག་ཡག་གི་ཡང་སྟོན་འབྲས་དེ་ཚང་མ་ལ་ཡང་སྟོན་ཐོག་ཟེར་ལབ་པ་རེད། ད་སྟོན་ཐོག་དང་ལོ་ཏོག་དེ་འདྲ་བོ་འདྲ་བོ་རེད། བརྔ་བསྡུ། བརྔ་བསྡུ་ཟེར་ན་ད་ཞིང་པ་དེ་ཚོས་ཨ་ནི་ཞིང་ཁའི་ནང་ལ་ཡ་འབྲས་བུ་དེ་ཚོ་ཡར་བསྡུ་བའི་རྣམ་པ་དེ་ལ་རེད། བརྔ་བ་ཟེར་ན་སྤྱིར་བཏང་ང་ཚོས་ཞིང་ཁ་འདུག་བྱས་ནས་ཨ་ནི་ཟོར་བ་གིས་བཅད་ནས། བཅད་པའི་རྣམ་པ་དེ་ལ་ཡང་བརྔ་བ་ཟེར་ལབ་དགོས་རེད་བ། བསྡུ་བ་ཟེར་ན་བརྔས་ཚར་ནས་ད་འབྲུ་དང་ཨ་ནི་ད་གཟན་པ་དང་ག་རེ་ཡིན་ན་དེ་ཚོ་ཚང་མ་ཚུར་བསྡུ་བ་དེ་ལ་ཟེར་དགོས་རེད་བ། བྱས་ཙང་ཁོ་གཉིས་གཉིས་ཚུར་མཉམ་དུ་བསྡོམས་ནས་བརྔ་བསྡུ་ཟེར་ལབ་དེ་ཨ་ནི་འབྲུ་བསྡུ་བ་དང་ཨ་ནི་ཞིང་ཁ་བརྔ་བ་དེ་གཉིས་ཀ་འདྲ་བོ་ཅིག་གོ་དགོས་རེད། ཁང་བརྩེགས། ཁང་པ་ཐོག་བརྩེགས་ཅན་དེ་ཚོ་ལ་ཁང་བརྩེགས་ཟེར་ལབ་དགོས་རེད་བ། ཞིང་ཁམས། ཞིང་ཁམས་ལབ་དེ་ད་ཡང་ཅིག་གནས་ས་འདྲ་བོ་ཅིག་ལ་གོ་དགོས་རེད། དཔེ་ཆ་བཞག་ན་མི་ཡི་ཞིང་ཁམས། ལྷ་ཡི་ཞིང་ཁམས། ང་རང་ཚོའི་མི་ཡུལ་གྱི་ལུང་པ་དེ་ལ་ཆེ་བསྟོད་བྱེད་དུས་ཨ་ནི་འཇིག་རྟེན་གྱི་ཞིང་ཁམས་དེ་དོ་མི་འདོད། འོ་དེ་འདྲའི་འདྲ་བོ་ཅིག་ཆེ་བསྟོད་འདྲ་བོ་བྱས་ནས་ཟེར་གྱི་ཡོད་རེད་བ། བྱས་ཙང་སྤྱིར་བཏང་ཞིང་ཁམས་ལབ་ན་གནས་ས་གོ་དགོས་རེད། ཡུལ་གྲུ་ལབ་ན་ལུང་པ་གི་མིང་རེད། ཡུལ་གྲུ། ཡུལ་གྲུ། ཡུལ་གྲུ་གང་སར་ཁྱབ་ཟེར་ན་ལུང་པ་གང་སར་ཁྱབ་པའི་དོན་དག་རེད་བ། ཆིག་ལབ། སོ་སོ་སོ་ལ་སྐད་ཆ་བཤད་ཡ་དེ་ལ་ཆིག་ལབ། འོ་ཡ། ད་ཚིག་འདི་ཚོ་འགྲེལ་བཤད་ཚར་སོང་ཨ། ད་དེ་ནས་ངས་སྒྲུང་འདི་མར་ཀློག་གིན་ཀློག་གིན་བྱས་ནས་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན། འོ་ཡ། ད་སློབ་ཚན་འདི་འདྲ་བོ་ཆ་བཞག་ན་སློབ་ཕྲུག་ཅིག་གིས་སོ་སོའི་སྤོ་བོ་ལགས་ཀྱིས་གསུངས་བཞག་རྒྱུ་གི་ཨ་ནི་གཏམ་རྒྱུད་དེ་ལ་ཚོར་སྣང་ལེན་ནས་སོ་སོའི་ཕ་ཡུལ་ལ་དྲན་གསོ་བྱེད་པའི་རྣམ་པ་ཅིག་རེད། རྩོམ་ཡིག་ཅིག་རེད། བྱས་ཙང་ང་རང་ཚོས་འདི་ལ་གཟིགས་ནས་འདི་འདྲ་བོ་སོ་སོ་ཡིན་ནས་ཚོར་སྣང་དེ་འདྲའི་གི་ཐོག་ནས་ཡང་རྩོམ་ཡིག་བྲིས་ནས་འགྲིག་གི་རེད། ཨ་ནི་འདི་སོ་སོའི་སྤོ་བོ་གིས་བཤད་བཞག་རྒྱུ་གི་གཏམ་རྒྱུད་དེ་ནི་ད་དེ་ནས་ཚུར་ཚོར་སྣང་ལེན་ནས་སོ་སོའི་ཨ་ནི་སེམས་ནང་གི་ཅིག་དྲན་སྣང་དེ་མར་བྲིས་བཞག་རྒྱུ་རེད་བ། ཁྱེད་རང་ཚོས་ཡང་འདི་འདྲ་བོ་བྲིས་ནས་འགྲིག་གི་རེད། ད་ངས་ཀློག་གིན་ཀློག་གིན་འགྲེལ་བཤད་ཞུ་གི་ཡིན། ངས་སྤོ་བོ་ལགས་ཀྱི་ཞལ་ནས་ཐོས་པ་ནི། བོད་ནི་རྒྱ་གར་གྱི་བྱང་ཕྱོགས་སུ་ཡོད་པ་དང་གངས་རིས་ཡོངས་སུ་བསྐོར་བའི་ལྷ་ཡི་ཞིང་ཁམས་ལྟ་བུ་ཞིག་ཡིན་ཟེར་བ་དེ་རེད། ད་ངས་ང་རང་གི་སྤོ་བོ་ལགས་ཀྱི་ཞལ་ནས་ཐོས་ཡ་དེ་ག་རེ་ཟེར་ན། བོད་ལབ་ཡག་གི་ལུང་པ་དེ། རྒྱ་གར་ནས་བརྩིས་ན་བྱང་ཕྱོགས་སུ་ཡོད་རེད། ད་ང་རང་ཚོའི་སློབ་ཚན་སྔོན་མ་ཞིག་ནང་ལ་ཡ། གནས་རྡོ་རྗེ་གདན་གྱི་བྱང་ཕྱོགས་ན་ཟེར་ལབ་ནས་ ཅིག་ཡོད་ཨ། ད་གང་ལྟར་རྒྱ་གར་ནས་བརྩིས་པ་ཡིན་ན་བོད་དེ་བྱང་ཕྱོགས་སུ་ཡོད་རེད། རྒྱ་གར་གྱི་བྱང་ཕྱོགས་སུ་ཡོད་པ་དང་གངས་རིས་ཡོངས་སུ་བསྐོར་བའི་ལྷ་ཡི་ཞིང་ཁམས་ལྟ་བུ་ཞིག་ཡིན་ཟེར་བ་དེ་རེད། བྱས་ཙང་ང་རང་ཚོའི་ལུང་པ་དེ་ཨ་ནི་མཐའ་ཚང་མ་གངས་རིས་བསྐོར་བྱས་ཨ་ནི་འདུག་སེ་ལྟ་བ་ཡིན་ན་ལྷ་ཡུལ་གྱི་ལྷ་དེ་སའི་ཞིང་ཁམས་དེ་འདྲ་འདྲ་བོ་ཞིག་ཡོད་རེད་ཟེར་ཡ་དེ་རེད། ངའི་སྤོ་བོ་ལགས་གསུང་ཡ་དེ། གཟའ་ཉི་མའི་ཉིན་ཞིག་ལ་ང་དང་རོགས་པ་ཁ་ཤས་ཤིག་བྱང་གི་རི་མགོར་འཛེགས་ཏེ་བོད་ལ་རྒྱང་ལྟ་ཞིག་བྱེད་པར་ཕྱིན་སོང་། ད་གཟའ་ཉི་མའི་གི་དུས་ཚོད་ཅིག་ལ་ཡ། ང་དང་ཟེར་དུས་ད་རྩོམ་འབྲི་མཁན་འདི། རྩོམ་འབྲི་མཁན་གྱི་སློབ་ཕྲུག་འདི་དང་ཁོ་རང་གི་རོགས་པ་ཁ་ཤས་བཅས་མཉམ་དུ་ལ་ཡ། ཁོ་རང་ཚོ་བཞུགས་ས་དེ་བྱང་ཕྱོགས་ཀྱི་རི་དེ་སྒང་ལ་ཡ་འཛེགས་བྱས་ཨ་ནི་བོད་ལ་ཡ་རྒྱང་ལྟ་བྱེད་ག་ཕྱིན་པ་ཡིན། ཐག་རིང་པོ་ནས་ད་བོད་ལ་ཁ་ཐུག་ཁོ་རང་ལྟ་ཡ་ཡོད་མ་རེད། ཡིན་ན་ཐག་རིང་པོ་ནས་ལྟ་ག་ཕྱིན་པ་ཡིན་ས། རི་རྩེར་སླེབས་པ་དང་ང་ཚོས་ཕྱོགས་བཞི་ལ་རྒྱང་ལྟ་རེ་བྱས། ཤར་ཕྱོགས་ལ་ལྟ་དུས་སྤྲིན་ནག་ལང་ལོང་དུ་འཁྲིགས་པ་མ་ཟད་གློག་དམར་དང་བཅས་འབྲུག་སྒྲ་འུར་འུར་དུ་ལྡིར་བས་ང་འཇིགས་ཡེར་བ་ཞིག་བྱུང་། ད་རིའི་རྩེར་སླེབས་པའི་སྐབས་སུ། ཁོ་རང་དང་རོགས་པ་དེ་ཚོ་མཉམ་དུ་ཕྱོགས་བཞི་ལ་རྒྱང་ལྟ་རེ་རེ་བྱས་པ་ཡིན། ཕྱོགས་ཚང་མ་ལོ་ལ། ཕྱོགས་བཞི་ཡོད་རེད་བ། འོ་དེ་ཚང་མ་ལ་ཡང་རྒྱང་ལྟ་རེ་རེ་བྱས་པ་ཡིན། ཤར་ཕྱོགས་ལ་ལྟ་དུས་ཨ་ནི། ཤར་ཕྱོགས་སུ་ཨ་ནི་སྤྲིན་ནག་ལང་ལོང་དུ་འཁྲིགས་བྱས། ཤར་གྱི་ཕྱོགས་དེ་ལ་ཡང་སྤྲིན་ནག་ལང་ལོང་དུ་འཁྲིགས་བྱས་ཨ་ནི་གློག་དམར་འཁྱུག་ད་ག་ནང་བཞིན་འབྲུག་སྒྲ་དེ་འདྲ་ཨ་ནི་ཤུགས་ཆེན་པོ་དེ་འདྲ་གྲགས་ནས་ཨ་ནི་སེམས་ནང་ལ་ཡང་ཚོར་སྣང་ཞེད་སྣང་ཚ་བོ་ཞིག་བྱུང་སོང་། ལྷོ་ཕྱོགས་ལ་ལྟ་དུས་འབྲས་ཞིང་གི་ལོ་ཏོག་རྣམས་སེར་ཐིང་ཐིང་དུ་སྨིན་པ་དང་ཞིང་པ་རྣམས་ཀྱིས་རང་རང་གི་སྟོན་ཐོག་བརྔ་བསྡུ་བྱེད་བཞིན་པ་དེས་ང་ལ་ཞི་བདེ་དང་རང་དབང་གི་ཚོར་བ་ཞིག་སྦྱིན་བྱུང་། ད་ལྷོ་ཕྱོགས་ལ་ལྟ་བའི་སྐབས་སུ་འབྲས་ཞིང་གི་ལོ་མ་དེ་ཚོ། འབྲས་བཏབ་བཞག་ཆོག་གི་ཞིང་ཁ་དེ་ཚོའི་ནང་ལ་ཡང་འབྲས་ཞིང་གི་ད་ལོ་མ་དེ་ཚོ་ལོ་ཏོག་དེ་ཚོ་ཚང་མ་སེར་པོ་ཆགས་ནས་སྟོན་ཁའི་དུས་སུ་ཡང་སེར་པོ་ཆགས་ཀྱི་ཡོད་རེད། ཨ་ནི་སེར་ཐིང་ཐིང་དུ་སྨིན་པ་དང་ས་ད་ཞིང་ཁ་ཡང་སྨིན་བཞག་ཞིང་པ་དེ་ཚོས་རང་རང་གི་སྟོན་ཐོག་ཞིང་ཁ་དེ་ཚོ་ཞིང་པ་དེ་ཚོས་བརྔས་ཏེ་བཞག་བརྔ་བསྡུ་བྱེད་བཞིན་པ་དེ། ཨ་ནི་ང་རང་གིས་ད་དེ་ཚོ་མཐོང་དུས་ང་རང་སེམས་ནང་ལ་ཡང་ཞི་བདེ་དང་སེམས་པ་ལྷོད་ལྷོད་འགྲོ། དངངས་སྐྲག་མི་འགྱུར། ད་གིན་སྒང་ལ་ཡང་ཤར་ཕྱོགས་སུ་ལྟ་དུས་དངངས་སྐྲག་བྱུང་སོང་བ་དེ་འདྲས་མ་ཡིན་པ་བྱས། ཨ་ནི་ལྷོ་ཕྱོགས་ལ་ལྟ་དུས་སེམས་ནང་ལ་ཡང་ཞི་བདེ་དང་ལྷོད་ལྷོད་ཀྱི་རྣམ་པ་ཅིག་རང་དབང་འདྲ་བོ་ཞིག་རང་དབང་གི་ཚོར་བ་ཞིག་རང་བཞིན་གྱིས་སྦྱིན་བྱུང་སྤྲད་བྱུང་། ལྷོ་ཕྱོགས་ལ་ལྟ་བ་དེས་ང་ལ་ཚོར་བ་རང་དབང་འདྲ་བོ་ཞིག་སྤྲད་བྱུང་། ནུབ་ཕྱོགས་ལ་ལྟ་དུས་ཁང་བརྩེགས་མཐོ་བ་དང་འཕྲུལ་འཁོར་ཕར་འགྲོ་ཚུར་འོང་མང་བ། མི་རྣམས་བྲེལ་བ་ཆེ་བའི་རྣམ་པ་དེ་ང་ལ་སུན་སྣང་ཞིག་སྦྱིན་བྱུང་། འོ་ཡ། ནུབ་ཕྱོགས་ལ་ལྟ་བའི་སྐབས་སུ་ཡང་། ཁང་པ་མང་པོ་བརྩིགས་བཞག་རྒྱུ་དང་ད་ནང་བཞིན་འཕྲུལ་འཁོར་དེ་ཚོ་ཕར་འགྲོ་ཚུར་འགྲོ་བྱེད་པ་དང་ད་ནང་བཞིན་མི་དེ་ཚོ་བྲེལ་བ་འཚུབ་འཚུབ་བྱས་ནས་འགྲོ་བ་དེ་ཨ་ནི་ང་རང་ལ་ཡང་སུན་སྣང་ཅིག་ཡང་བྱུང་སོང་། བྱང་ཕྱོགས་ལ་ལྟ་དུས། གངས་རི་མཐོ་ལ་དཀར་བ་དང་གཡུ་ལྟར་སྔོ་བའི་མཚོ་དང་མཚེའུ། མུ་མཐའ་མེད་པའི་རྩྭ་ཐང་སྟེང་། རྟག་ཏུ་རྒྱུ་བའི་ནོར་ལུག་ཁྱུ་དང་ཁྱུས་རྩྭ་ཟ་བཞིན་འདུག་ས། ད་བྱང་གི་ཕྱོགས་ལ་ལྟ་བའི་སྐབས་སུ། ཨ་ནི་རི་དེ་ཚོ་ཨ་ནི་མཐོན་པོ་བྱས། ད་ནང་བཞིན་ཨ་ནི་རི་དེ་ཚོ་གངས་བབས་ཡོད་སོང་ཙང་གངས་རི་དེ་ཚོ་ཨ་ནི་དཀར་པོ། དཀར་པོ་དཔེ་མཐོང་གི་འདུག་ད་ནང་བཞིན་གཡུ་ལྟར་སྔོ་བའི་མཚོ་དང་མཚེའུ། ཨ་ནི་མཚོ་དང་མཚེའུ་དེ་ཚོ་ལ་ཡ་ཨ་ནི་ཚོན་ཁྲ་དེ་ཚོ་ཚང་མ་ཨ་ནི་གཡུ་ནང་བཞིན་གྱི་ཚོན་ཁྲ་སྔོན་པོ་མཐོང་གི་འདུག་མུ་མཐའ་མེད་པའི་རྩྭ་ཐང་སྟེང་། མུ་མཐའ་མེད་པའི་རྩྭ་ཐང་སྟེང་ཟེར་ན་ད་ཟུར་མཐོང་ཡ་མེད་རྒྱུ་མཐའ་མཐོང་ཡ་མེད་རྒྱུ་གི་རྩྭ་ཐང་དེའི་སྒང་ལ་ཡ་ཨ་ནི་རྟག་ཏུ་ཕར་འགྲོ་ཚུར་འགྲོ་བྱེད་བསྡད་པའི་ཨ་ནི་རྟ་དང་ཨ་ནི་རྟག་ཏུ་རྒྱུ་བའི་ནོར་ལུག་ཁྱུ་དང་ཁྱུ། ནོར་ལུག་ལབ་ན་ད་འབྲོག་པའི་གི་ནོར་དང་ལུག་དེ་ཚོ་ལ་གོ་ར། ཁྱུ་དང་ཁྱུ་བྱས་ནས་ཨ་ནི་རྩྭ་ཟ་གི་འདུག་ངའི་ཁ་ནས་རང་དབང་མེད་པར། ངའི་ཕ་ཡུལ་བོད་ཁྱོད་ནི་ལྷ་ཡི་ཞིང་ཁམས་ཤིག་མིན་ནའང་མི་ཡུལ་འདིར་ཕུལ་དུ་བྱུང་བའི་ཡུལ་གྲུ་ཞིག་ཡིན་པར་ངེས། ང་དུས་ནམ་ཡང་བོད་ལ་ལོག་པར་འདོད། ཅེས་ང་ལས་ཆིག་ལབ་ཐེབས་པ་མ་ཟད། སྤོ་བོས་བཤད་པའི་གཏམ་རྒྱུད་དེ་དངོས་གནས་ཡིན་པ་ཡིད་ལ་འཁོར། ད་བྱས་ཙང་། འདི་འདྲའི་གི་ཕྱོགས་བཞི་ལ་ལྟ་བའི་ཚོར་སྣང་འདི་གའི་ཚང་མ་ཨ་ནི་བྱུང་ཚར་བའི་རྗེས་ལ་ཡ། ངའི་ཁ་ནས་ཟེར་དུས་ད་རྩོམ་འབྲི་མཁན་གྱི་སློབ་ཕྲུག་ཁོ་རང་གི་ཁ་ནས་རང་དབང་མེད་པ་བྱས། ངས་འདི་འདྲའི་འདྲ་བོ་བཤད་ཀྱི་ཡིན་བསམ་བསམ་བྱས་ནས་བསམ་བློ་བཏང་ནས་གྲ་སྒྲིག་བྱས་པ་དེ་འདྲ་མ་ཡིན་པ་བྱས། རང་དབང་མེད་པ་ཁོ་ར་ཨ་ནི་ངའི་ཕ་ཡུལ་བོད། ཨ་ནི་ཁྱེད་ནི་ལྷ་ཡི་ཞིང་ཁམས་ཤིག་མིན་ན། མི་ཡུལ་འདིར་ཕུལ་དུ་བྱུང་བའི་ཡུལ་གྲུ་ཞིག་ཡིན་པར་ངེས། ད་ཁོ་རང་གིས་སྐད་ཆ་ག་རེ་བཤད་འོ། ངག་ནས་སྐད་ཆ་ག་རེ་ཐལ་རེད་ཟེར་ན། ངའི་ཕ་ཡུལ་བོད། ཨ་ནི་ངའི་ཕ་ཡུལ་ཁྱེད་རང་ལྷ་ཡི་ཞིང་ཁམས་ཅིག་ད་མ་རེད། ཡིན་ན་ཡང་མིའི་ཡུལ་འདི་ལ་ཡ་ལུང་པ་ཚང་མ་ནང་ན་ཁྱེད་རང་ལུང་པ་ཁྱེད་རང་རྦད་དེ་ཕུལ་དུ་བྱུང་བ་ཡག་ཤོས་ཅིག་རེད། ངས་དུས་ནམ་ཡང་བོད་ལོག་པར་འདོད། ད་ང་རང་ག་དུས་ཡིན་ན་ཡང་བོད་ཀྱི་ལུང་པ་འདི་ལ་ཡ་ཨ་ནི་ལོག་སྙིང་བྲོ་གི་འདུག་ཟེར་ན། ང་ཟེར་ན་སྐད་ཆ་ཐོག་ནས་ཆིག་ལབ། སོ་སོ་སོ་སྐད་ཆ་བཤད་ག་ཤོར་སོང་། ཤོར་སོང་བ་མ་ཟད་ང་རང་སྤོ་བོ་གི་བཤད་བཤད་རྒྱུ་སྔོན་མ་གི་གཏམ་རྒྱུད་དེ་ཚོ་ཡང་། སྤོ་བོས་སྔོན་མ་ང་ལ་ཡ་བཤད་རོགས། ད་བོད་ཀྱི་ལུང་པ་ས་དེ་སྐྱིད་པོ་ཡོད་རེད་ཅིག་ཡོད་རེད་བཤད་རོགས། འོ་དེ་ཚོ་ཡང་ནི་སེམས་ལ་རང་དབང་མེད་པ་འཁོར་བྱུང་། སྤོ་བོས་བཤད་པའི་སྐད་ཆ་དེ་ཚོ། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། ཨ་ནི་ད་ང་ཚོ་བར་གསེང་ཐུང་ཐུང་བཞག་གི་ཡིན་ད། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་འདི་ནས་ང་ཚོ་ཡ་ད་ད་ལྟ་འཛོམས་སོང་བ་བྱས་ཙང་ད་ང་ཚོ་སྦྱོང་ཚན་འདི་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། ད་སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། དང་པོ། ཡང་ཡང་ཀློག་འདོན་བྱས་ནས་དོན་ངེས་པ་བྱ་དགོས། ཡང་སེ་ཡང་སེ་ཀློག་རྗེས་དོན་དག་དེ་སེམས་ལ་ངེས་པ་བྱེད་དགོས། བྱས་ཙང་ད་དེ་གཉིས་གཉིས་ཕར་ཚུར་དོན་དག་འདྲ་བོ་འདྲ་བོ་འདུག་ཨ། བྱས་ཙང་དེ་ཚོ་ཡང་ཡང་སེ་ཡང་སེ་ཀློག་འདོན་བྱས་ཨ་ནི་སོ་སོའི་གཞི་དང་སྦྱར་ནས་སྦྱར་དུས་ག་རེ་སྙན་པོ་འདུག་ནས་འོ་དེ་སྦྱར་ནས་འབྲི་དགོས་རེད། སྦྱོང་ཚན་གཉིས་པ། གཤམ་གྱི་ཚིག་དུམ་རྣམས་སློབ་ཚན་ནས་འཚོལ་དགོས། གཤམ་ལ་ཡོད་ཀྱི་ཚིག་དུམ་དེ་ཚོ་སློབ་ཚན་ནང་ནས་འཚོལ་དགོས་རེད། རྒྱ་གར་གྱི་བྱང་ཕྱོགས་ལྷ་ཡི་ཞིང་ཁམས། འོ་ད་དེ་ཚོ་ག་བ་ག་བ་ཡོད་མིན་ད་དེ་འདྲ་བོ་ཆ་བཞག་ན་དཔེ་ཆ་རང་བྱུང་ཚན་པ་དང་པོ་ནང་ལ་ཡོད་ཟེར་ལབ་འདུག་ཕར་འགྲོ་ཚུར་འོང་ལ་དེ་རང་བྱུང་ཚན་པ་ལྔ་པ་ནང་ཡོད་ལབ་འདུག་འོ་དེ་ད་ཁྱེད་རང་ཚོས་མར་ཡག་པོ་ཞིག་སློབ་ཚན་མར་ཡག་པོ་ཞིག་ཀློག་ཨ་ནི་དོ་སྣང་གནང་གིན་གནང་གིན་བྱས་པ་ཡིན་ན་དེ་གས་ཚང་མ་དེ་ཀློག་དེབ་ནང་ལ་ཡ་སྦྱོང་ཚན་ནང་ལ་ཡ་ལས་སླ་བོ་བྱས་ནས་རང་བྱུང་ཚན་པ་ག་གི་ནང་ལ་ཡོད་མེད་ཁོ་རང་གསལ་བོ་སྟོན་འདུག་བ། བྱས་ཙང་ལས་སླ་བོ་ཐོག་ནས་རྙེད་ཐུབ་ཀྱི་རེད། བྱས་ཙང་དེ་གས་འཚོལ་རོགས་གནང་། གསུམ་པ། རི་མོར་བལྟས་ནས་དྲི་བར་ལན་ཐོབ། འོག་གི་རི་མོ་དེ་ལ་བལྟས་ནས་ཨ་ནི་ལན་འབྲི་དགོས་རེད། ཁྱེད་ཀྱིས་ཞོགས་པ་ཉི་མར་ཁ་བལྟས་ན། ད་དེ་ཞོགས་པ་ཉི་མར་ཁ་བལྟས་རྗེས་ཨ་ནི་ག་འདྲས་ག་འདྲས་ཡོད་མེད་ལ་དགོངས་པ་བཞེས་ནས་འོག་གི་དྲི་བ་དེ་ལ་ལན་འབྲི་ཡ་རེད། དཔེ་ཆ་བཞག་ན་བུ་མོ་འདི་ཉི་མ་ཁ་བལྟས་དུས་མདུན་ག་བ་ཁེལ་ཤག་རྒྱབ་ག་བ་ཁེལ་ཤག་གཡས་ག་བ་ཁེལ་ཤག་གཡོན་ག་བ་ཁེལ་ཤག་འོ་དེ་གས་ཚང་མ་ཡག་པོ་གཟིགས་ཀྱི་འདུག་ཨ། བྱས་ཙང་ད་དྲི་བ་ལན་འབྲི་ཡ་ད་དང་པོ། ཁྱེད་ཀྱི་མདུན་ཕྱོགས་སུ་གང་ཁེལ་ལམ། ཁྱེད་ཀྱི་རྒྱབ་ཕྱོགས་སུ་གང་དུ་ཁེལ་ལམ་ས། ཁྱེད་ཀྱི་གཡས་ཕྱོགས་གང་དུ་ཁེལ་ལམ། ཁྱེད་ཀྱི་གཡོན་ཕྱོགས་གང་དུ་ཁེལ་ལམ་ས། ད་འདི་བུ་མོ་འདི་ལ་བལྟས་ནས་ཨ་ནི་ག་འདྲས་ག་འདྲས་ཁེལ་གྱི་འདུག་ཁྱེད་རང་ཚོ་དགོངས་པ་བཞེས་ནས་ཨ་ནི་དྲི་བ་འདི་གའི་ལན་འབྲི་ཡ་རེད། བཞི་པ། དག་བཅོས་བྱེད་དགོས། གངས་རིས་ཡོངས་སུ་འཁོར་ས། གཟའ་ཉི་མའི་ཉིན་ཞིག་ཕྱོགས་བཞི་ལ་རྒྱང་ལྟ་རེ་བྱས། རང་དབང་གི་ཚོར་བ་ཞིག་སྦྱིན། གཡུ་ལྟར་སྔོ་བའི་མཚོ་དང་མཚེའུ་ས། འོ་ཡ་ད་དེ་ན་དག་ཆ་ནོར་བཅོས་བྱེད་ཡར་འདུག་བ། དེ་རྟགས་རྒྱབ་བཞག་འདུག་བ། རྟགས་རྒྱབ་སྐྱོར་དེ་གས་ཚང་མ་ནོར་ཡོད་ཟེར་བ་རེད། བྱས་ཙང་ནོར་ཡོད་ན་ནོར་བཅོས་ག་འདྲས་བྱེད་དགོས་རེད། དག་ཆ་ནོར་འདུག་བ་མང་ཆེ་བ། བྱས་ཙང་དག་ཆ་དེ་གས་ནོར་བཅོས་བྱེད་དགོས་རེད་ད། ད་འདི་ལ་ཡ། འོ་དེ་ལ་ཡ། སྔོན་མ་གི་གབ་ཚིག་དེ་གབ་ལན་ཚང་མ་འདི་ལ་ཡ་སྟོན་བཞག་འདུག་བ། སྲན་མ་བྱས། ཚེར་མ་བྱས། སྲན་མའི་གང་བུ། ལག་པས་བསལ་བ། སྲན་མའི་གང་བུ་དེ་ལག་པས་བསལ་དུས་ག་འདྲས་ཅིག་འགྲོ་བ་ཅིག་རེད། ཅོག་ཙེ། ད་འདི་རྗེས་དེ་ལ་ཡ་ཡང་གབ་ཚིག་ཅིག་འདུག་བ། བཟུང་ན་སྦར་མོ་གང་། བཏང་ན་ཁང་པ་གང་། ཙན་དན་སྡོང་པོའི་རྩེ་ནས། གཡུ་འབྲུག་སྔོན་མོ་འཁྱུག་འགྲོས་བྱེད། འོ་འདི་དྲི་བ་འདི་ལན་ཤེས་འདོད་ན། ཨ་ནི་ཤོག་གྲངས་འདི་ལ་གཟིགས་ལབ་འདུག་ཨ། ཤོག་གྲངས་155་ལ་གཟིགས་ལབ་འདུག་ཨ། འོ་ཡ། འོ་འདི། ཁྱེད་རང་ཚོས་གལ་སྲིད་དེ། གབ་ཚིག་དེ་ལན་ཤེས་སྙིང་བྲོ་ན་འདི་ལ་གཟིགས་རོགས་གནང་། ད་དེ་ལ་ཡང་དམིགས་བསལ་སྦྱོང་ཚན་ཞིག་འདུག་ཨ། སྤོ་བོས་བཤད་པའི་གཏམ་རྒྱུད་ཟེར་དེ་ལ་ཡ། དམིགས་བསལ་སྦྱོང་ཚན་དེ་ཡང་སྦྱོང་ཚན་འཕར་མ་རེད། ཁྱེད་རང་ཚོས་སློབ་ཚན་གཞན་པ་དང་མ་འདྲ་བར་སློབ་ཚན་གཞན་པ་ལས་སྦྱོང་ཚན་མང་བ་འདུག་ཨ། བྱས་ཙང་འདི་དམིགས་བསལ་ཡིན་ལབ་དགོས་རེད། དང་པོ། དྲི་བར་ལན་ཐོབ་ས། དྲིས་ལན་འདེབས་སྐབས་རེའུ་མིག་ལ་བལྟས་ན་ཕན་ཐོགས་སྲིད་ས། ད་དྲི་བ་དེ་ཚོ་ལན་འབྲི་དགོས་རེད། དྲི་བ་ལན་རྒྱབ་པའི་སྐབས་སུ་ཨ་ནི་འོ་རེའུ་མིག་ལ་བལྟ་བ་ཡིན་ན་ཕན་ཐོགས་ཀྱི་རེད། དྲི་བ་དེ་ལན་འབྲི་སྐབས་ད་ལྟ་དེ་འོག་གི་སྦྱོང་ཚན་གཉིས་པ་ལ་ཡོད་རྒྱུ་གི་རེའུ་མིག་དེ་ལ་བལྟས་ན་ཕན་ཐོགས་ཡོང་གི་རེད། འོ་ཡ། བྱས་ཙང་ཁྱེད་རང་ཚོ་རེའུ་མིག་དེ་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་ གཤམ་གྱི་དྲི་བ་11་འདུག་འོ་དེ་གས་ལན་བྲིས་རོགས་གནང་། གཉིས་པ། གཤམ་གྱི་བརྗོད་དུམ་ནང་རེའུ་མིག་གི་གཞུང་གསུམ་པའི་ནང་འདེམས་སྐོང་བྱས་ནས་གཞུང་བཞི་པར་མཐུན་སྦྱོར་བྱས་ནས་ཚིག་གྲུབ་ཆ་ཚང་བ་རེ་ཡོང་ཐབས་གྱིས་ཟེར། བྱས་ཙང་གཤམ་གྱི་བརྗོད་དུམ་དེ་ཚོ་རེའུ་མིག་གི་བང་རིམ་གསུམ་པའི་ནང་ནས་བང་རིམ་གསུམ་པའི་ནང་ལ་ཨ་ནི་བདམས་རྗེས། གཞུང་བཞི་པའི་ནང་ལ་ཡང་མཐུན་སྦྱོར་བྱས་རྗེས་ཨ་ནི་ཚིག་གྲུབ་བཟོ་དགོས་རེད། འོ་ཡ། བརྗོད་དུམ་དེ་ཚོ་རེའུ་མིག་གཞུང་གསུམ་པའི་ནང་ལ་ཡང་བདམས་ནས་རྒྱག་དགོས་རེད། རེའུ་མིག་གཞུང་གསུམ་པ་དེའི་ནང་ལ་ཡང་། གཞུང་གསུམ་པ་དེ་ནང་དང་པོ་དེ་ལ་ཨང་ཀི་བྲིས་འདུག་གཉིས་པ་དེ་ལ་ཡང་ཨ་ནི་ཡི་གེ་ཅིག་བྲིས་འདུག་གསུམ་པ་དེ་སྟོང་པར་འདུག་འོ་དེ་གསུམ་པ་དེ་ནང་ལ་རྒྱག་ཨ་ནི་རྒྱག་ཚར་བའི་རྗེས་ལ་ཡང་ཨ་ནི་གཞུང་བཞི་པ་དེ་ནང་ལ་ཡང་མཐུན་སྦྱོར་བྱེད་དགོས། གཞུང་བཞི་པ་དེ་ནང་ལ་ཡང་ཨ་ནི་མ་ཕྱེད་མ་སྟོད་དེ་འདྲའི་འདྲ་བོ་འདྲ་འདུག་འོ་དེ་ཚོ་ལ་མཐུན་སྦྱོར་བྱེད་དགོས་རེད་ཟེར། འོ་ཡ། ད་སྦྱོང་ཚན་དེ་ཚར་སོང་། ད་སློབ་ཚན་འདིའི་ནང་ནས་ང་ཚོས་སྤོ་བོས་བཤད་པའི་གཏམ་རྒྱུད་ཟེར་དེ་གོ་བའི་རྗེས་ལ་ཡང་སེམས་ནང་ལ་སོ་སོའི་ཕ་ཡུལ་དྲན་པའི་ཚོར་སྣང་ཅིག་བྱུང་ཡོད་རེད། ཨོ། ང་རང་ཚོའི་ཕ་ཡུལ་དེ་ད་ལྟ་མིག་གིས་མཐོང་ཡ་མེད་དུས། ཐག་རིང་པོ་ནས་རྒྱང་ལྟ་བྱས་པ་ཙམ་དང་ད་ག་ནང་བཞིན་ཨ་ནི་ཅིག་སེམས་ནང་ལ་མི་རྒན་པས་བཤད་བཞག་རྒྱུ་གི་གཏམ་རྒྱུད་དེ་ཚོ་དྲན་གསོ་བྱེད་ཡ་ཙམ་མ་གཏོགས་ལྷག་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟའི་འདིའི་ནང་ལ་ཡ་སྤོ་བོས་བཤད་པའི་གཏམ་རྒྱུད་དེ་ཐོག་ནས་ཨ་ནི་རྩོམ་འབྲི་མཁན་གྱི་སློབ་ཕྲུག་དེས་སོ་སོའི་དྲན་ཚོར་ཅིག་བྲིས་ཡོད་རེད་ལ། ང་རང་ཚོའི་སེམས་ནང་ལ་ཡང་ཕ་ཡུལ་བོད་ཟེར་དེ་ག་འདྲའི་འདྲ་བོ་ཞིག་ཡོད་ན་བསམ་བསམ་ཚོར་སྣང་ཅིག་བྱུང་ཡོད་རེད། བྱས་ཙང་། མི་སུ་ཡིན་ནའི་སོ་སོའི་ཕ་ཡུལ་ལ་མ་དགའ་མཁན་ཅི་ཡང་ཡོད་མ་རེད། ང་རང་ཚོའི་ལེགས་བཤད་ནང་ལ་གཉེན་ལ་མ་ཆགས་སུ་བྱམས་ཕ་མ་དང་། ཡུལ་ལ་མ་ཆགས་གངས་སྐྱིད་ཕ་ཡུལ་ཡིན་ཟེར་ལབ་ནས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཕ་ཡུལ་དེ་བཤད་པ་ཙམ་མ་ཡིན་པར་དོན་དག་ངོ་མའི་ཐོག་ནས་རི་མཐོ་ཞིང་ས་གཙང་བ། ཆུ་གཙང་བ། མཁའ་རླུང་དེ་ཚོ་ཚང་མ་དེ་འདྲས་ཡོད་དུས་དངོས་གནས་ཀྱི་ལྷ་ཡུལ་འདྲ་བོ་ཅིག་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་སོ་སོའི་ལུང་པ་ལ་བསྡད་ཐུབ་ཡོད་མ་རེད་དེ། ཡིན་ན་ཡང་དུས་ནམ་ཞིག་གི་ཚེ་ན་ང་རང་ཚོ་སོ་སོའི་ཕ་ཡུལ་ལ་ལོག་ཐུབ་ཡག་གི་ཨ་ནི་རྟགས་རྟེན་འབྲེལ་བཟང་པོ་ཡོད་རེད་ལ། གོང་ས་ཡིད་བཞིན་ནོར་བུས་རྟག་པར་གསུང་གི་ཡོད་རེད་བ། བྱས་ཙང་ང་ཚོ་ཕ་ཡུལ་ལ་ལོག་པའི་སྐབས་སུ་ང་རང་ཚོས་ཆུ་གཙང་མ་དེ་དང་རླུང་གཙང་མ་དེ་ལ་ལོངས་སྤྱོད་ཐུབ་ཀྱི་རེད་ལ། དེ་ཡོང་ཡག་གི་ཆེད་དུ་ད་ལྟ་ནས་ང་རང་ཚོས་སོ་སོའི་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དེ་ཚོ་ལ་བདག་པོ་བརྒྱབ་ནས་མ་འོངས་པ་བོད་ལ་སླེབས་པའི་ཚེ་ན། ང་རང་ཚོའི་རིག་གཞུང་དང་ཁོར་ཡུག་གང་ཅིའི་ཐོག་ལ་བདག་པོ་བརྒྱབ་ནས་ང་རང་ཚོའི་བོད་ཀྱི་ཨ་ནི་ཡུལ་ལྗོངས་སྐྱིད་པོ་དེ་ང་རང་ཚོས་བདག་པོ་རྒྱག་ཐུབ་ཡ་ལ་ཡ། འབད་བརྩོན་བྱེད་དགོས་རེད་ལ། སློབ་ཚན་འདིའི་ནང་གི་ཡང་སྤོ་བོས་བཤད་པའི་གཏམ་རྒྱུད་འདིའི་ནང་ནས། ཁོ་རང་ཨ་ནི་མིའི་ལུང་པ་ནས་སོ་སོའི་ཕ་ཡུལ་ལ་རྒྱང་ལྟ་བྱས་པའི་ཨ་ནི་ཚོར་སྣང་དེ་ག་འདྲས་འདྲ་བོ་ཅིག་ཡོད་མེད་ཡི་གེ་ནང་ལ་ག་འདྲས་ཅིག་ཕབ་འདུག་འོ་འདི་ལ་ཁྱེད་རང་ཚོས་ཡང་དཔེ་ལེན་ནས་སོ་སོར་རྩོམ་ཡིག་བྲིས་པའི་སྐབས་སུ་ཡང་ཚོར་སྣང་མཚོན་པའི་རྩོམ་ཡིག་ག་འདྲས་འདྲ་བོ་ཞིག་བྲིས་ཀྱི་ཡིན་པ། འདིས་མིའི་སེམས་པའི་ནང་ལ་སྒུལ་ཤུགས་ག་འདྲས་སྤྲད་ཐུབ་པ་ཞིག་བྱེད་ཀྱི་ཡིན་པས། འོ་དེ་འདྲའི་ཐོག་ལ་ཡ་ཨ་ནི་རྩོམ་ཡིག་གི་དུང་སེམས་མཚོན་པའི་རྩོམ་ཡིག་འབྲི་སྟངས་ཀྱི་ཡ་སྦྱོང་བརྡར་གང་མང་གནང་ཡ་ལ་ཡ་ངས་རེ་བ་ཞུ་གི་ཡོད། ཚང་མ་ཐུགས་རྗེ་གནང་།